འདི་ལོའི་སྤྱི་ཟླ་དང་པོར་བལ་ཡུལ་གྱི་གཅེས་ནོར་རྡོ་སྐུ་བཞི་དང་ཧིན་རྡུའི་ལྷ་ཡི་འབག་ཁག་ཅིག་ཕྱིར་ཐོབ་ཡོད་པ་དེ་ཚོ་ནི་བལ་ཡུལ་གཞུང་གིས་ནག་ཚོང་བརྒྱུད་ཕྱི་རྒྱལ་ལ་ཡོད་པའི་ཧིན་རྡུའི་ལྷ་སྐུ་རྣམས་ཕྱིར་སྟོབ་རྒྱུའི་འབད་བརྩོན་བྱེད་བཞིན་པའི་ཆ་ཤས་ཤིག་རེད་འདུག། བལ་ཡུལ་ནས་ལྷ་སྐུ་ག་ཚོད་ཙམ་བརྐུས་པ་གྲངས་ཀ་གསལ་པོ་མེད་པ་རེད། འོན་ཀྱང་དེང་སང་ནུབ་ཕྱོགས་རྒྱལ་ཁབ་ཁག་གི་འགྲེམས་སྟོན་ཁང་སོགས་སུ་ཉར་བའི་ཨེ་ཤི་ཡ་དང་ཨ་ཧྥེ་རི་ཀ་སོགས་རྒྱལ་ཁབ་གཞན་གྱི་གཅེས་ནོར་གྱི་རྟེན་རྣམས་ཕྱིར་སློག་བྱེད་རྒྱུའི་ལམ་སྲོལ་གསར་པ་ཞིག་དར་ཁྱབ་འབྱུང་བཞིན་ཡོད་པ་དང་བསྟུན། ལོ་ངོ་40འི་སྔོན་ལ་བལ་ཡུལ་ནས་རྐུ་མ་ཤོར་བའི་ཧིན་རྡུའི་ལྷ་ཤི་བ་དང་ལྷ་མོ་པར་ཝ་ཏི་ཡབ་ཡུམ་གཉིས་སྤྱི་མིང་ལ་ཨུ་མ་མ་ཧེ་ཤི་ཝོ་ར་ཕེབས་བྱམས་ཐོག་གདན་འདྲེན་ཞུས་པ་དེ་ནི་དུས་རབས་16པའི་སྐུ་འདྲ་རེད་འདུག། རྡོ་སྐུ་དེ་ནི་ནིའུ་ཡོག་གི་བྷྲུག་ལིན་འགྲེམས་སྟོན་ཁང་ལ་ཇི་ལྟར་རག་པ་གསལ་པོ་མེད་ཀྱང་། རྗེས་སུ་རྫོང་གི་ཁྲིམས་རྩོད་ལས་ཁུངས་ལ་རྩིས་སྤྲོད་བྱུང་ཡོད་པ་རེད། རྒྱལ་ས་ཀཏ་མན་ཌུའི་ལྷོ་ཕྱོགས་པ་ཐན་དུ་ལྷ་སྐུ་ཕྱིར་ལོག་བྱུང་བར་དད་ལྡན་པས་དགའ་སྟོན་ཞུས་འདུག་པས། དད་ལྡན་པ་རྣམས་ཀྱིས་འཚང་ཁ་ཤིག་ཤིག་ངང་ལྷ་ལ་དངུལ་དང་མེ་ཏོག་ཕུལ་ཡོད། སྲོལ་རྒྱུན་གྱི་གྱོན་ཆས་སྤྲས་པའི་སྐྱེས་པ་ཚོས་རྔ་བརྡུངས་པ་དང་འབུབ་དཀྲོལ་བ་ཞལ་འདོན་གནང་ཡོད། དང་པོ་ལྷ་སྐུ་རྐུ་མ་ཤོར་བ་ཤེས་དུས་རང་ཉིད་ཕྲུ་གུ་ཡིན་ཡང་ཞེ་དྲག་ངུས་ཡིན། དེ་ནས་ལོ་ངོ་མང་པོར་ཕྱིར་ཕེབས་རྒྱུ་སྒུག་པ་ཡིན། ད་ཆ་དངོས་སུ་མཇལ་བའི་སྐབས་ལ་དགའ་ཚོར་དཔག་ཏུ་མེད་པ་སྐྱེས་སོང་ཅེས་བརྗོད་འདུག། མི་འབོར་ས་ཡ་29ཡོད་པའི་བལ་ཡུལ་རྒྱལ་ཁབ་ནང་ལ་ཧིན་རྡུ་གྲངས་མང་ཆགས་ཡོད་པ་དང་། གྲོང་ཚོ་རེ་རེར་ལྷ་ཁང་བཞེངས་ཡོད་པ་རྣམས་ལ་སྲུང་སྐྱོབ་མེད་པར་བརྟེན་ལྷ་སྐུ་རྣམས་རྐུན་མ་ཤོར་རྒྱུ་ལས་སླ་པོ་ཡོད་པ་རེད། ལོ་ངོ་མང་པོར་ལྷ་སྐུ་རྣམས་ཚུར་རག་ཐབས་བྱས་མེད། འོན་ཀྱང་རྒྱལ་སྤྱིའི་ནང་གཅེས་ནོར་རྣམས་བདག་པོར་ཕྱིར་སློག་བྱེད་རྒྱུའི་ལམ་སྲོལ་དར་ཁྱབ་བྱུང་བ་ནས་བཟུང་བལ་ཡུལ་གཞུང་དང་སྒྱུ་རྩལ་ལ་དགའ་མོས་བྱེད་མཁན་ལས་འགུལ་བ་སོགས་ཀྱིས་ལྷ་སྐུ་རྣམས་ཚུར་རག་ཐབས་བྱས་ཡོད། ཨུ་མ་མ་ཧེ་ཤི་ཝོ་ར་ལྷ་སྐུ་དེ་བྷྲུག་ལིན་གྱི་འགྲེམས་སྟོན་ཁང་དུ་ཡོད་པ། ཨ་རིའི་ནང་དུ་ཡོད་པའི་བལ་པོའི་ནེ་ཝ་རིའི་ཚོགས་པ་ཞིག་གིས་བཤད་ནས་ཕྱིར་བལ་ཡུལ་དུ་གདན་འདྲེན་ཞུ་རྒྱུར་འགན་བླངས་ཡོད་པ་རེད། बेसमेन्टमा लगेर राखिरहेको। अनि त्यसमा ང་ཚོའི་ལྷ་རྣམས་ཁོང་ཚོས་ས་འོག་དོས་ཁང་ནང་ལ་བཞག་པ་མཐོང་དུས་ཞེ་དྲག་སེམས་སྐྱོ་སོང་། དེ་ནས་ང་ཚོས་སོ་སོའི་གཅེས་ནོར་གང་ནས་ཡོང་བ་དང་སུ་ལ་བདག་དབང་ཡོད་པ་དེ་ལ་ཕྱིར་སློག་བྱེད་རྒྱུ་ཐག་གཅོད་བྱས་པ་ཡིན་ཅེས་བརྗོད་འདུག། དད་ལྡན་པའི་ཕེབས་བྱམས་སྟེང་ལ་ལྷ་སྐུ་གདན་འདྲེན་ཞུས་ནས་གནས་སྐབས་འགྲེམས་སྟོན་ཁང་ལ་སྲུང་སྐྱོབ་དོ་དམ་འོག་ལ་ཉར་ཚགས་བྱེད་རྒྱུ་ཡིན་ཞིང་། ད་དུང་ནག་ཚོང་དང་རྐུན་མ་བརྒྱབ་ནས་ཤོར་བའི་གཅེས་ནོར་གྱི་རྟེན་རྙིང་པ་20ལྷག་མ་འོངས་པར་བལ་ཡུལ་དུ་ཕྱིར་རྩིས་སྤྲོད་ཐོབ་ཀྱི་ཡོད་ཅེས་ཁ་ཐ་མན་གྲུ་རུ་ཡོད་པའི་རྒྱལ་ཡོངས་འགྲེམས་སྟོན་ཁང་གི་འགན་འཛིན་ཇ་ཡ་རམ་ཤྲེཤ་ཊ་ཡིས་བརྗོད་འདུག། यी मूर्तिहरू अब कहाँ कहाँबाट ད་དུང་རྟེན་མང་པོ་འབྱོར་རྒྱུ་ཡོད་ཙང་ང་ཚོས་འགྲེམས་སྟོན་ཁང་ནང་ལ་དམིགས་བསལ་ཁང་མིག་ཞིག་རྒྱ་སྐྱེད་གཏོང་གི་ཡོད། ང་ཚོས་མཛོད་ཁང་ནང་ལ་དེ་ཚོ་ཉར་འདོད་མེད། ཚང་མ་མི་མང་གིས་ལྟ་ཐུབ་རྒྱུ་དང་དད་པ་བྱེད་འདོད་ཡོད་ན་བྱེད་ཐུབ་ཅེས་འགྲེམས་སྟོན་ཞུ་རྒྱུ་ཡིན་ཅེས་བརྗོད་འདུག། हामीले गरिरहेका छौँ। བལ་ཡུལ་གྱི་ལྷ་སྐུ་རྙིང་པ་མང་པོ་ཨ་མི་རི་ཀ་དང་ཡུ་རོབ་ནས་ཕྱིར་ལོག་བྱེད་བཞིན་ཡོད། ད་ལྟའི་ཆར་འགྲེམས་སྟོན་ཁང་དུ་རྟེན་62འགྲེམས་སྟོན་ཞུས་ཡོད་པ་རེད། སྔ་ལོར་ཁེམ་བོ་ཌི་ཡའི་ལྷ་སྐུ་མང་པོ་ཨ་རིའི་འགྲེམས་སྟོན་ཁང་སོགས་ནས་ཕྱིར་ལོག་བྱས་ཡོད་པ་རེད། རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པའི་སྐབས་དང་རིག་གནས་གསར་བརྗེའི་སྐབས་སུ་བོད་ཀྱི་ལྷ་ཁང་དང་དགོན་པ་སོགས་གཏོར་བཤིག་བཏང་བའི་སྐབས་ལ་ལྷ་སྐུ་རྟེན་གསུམ་མང་པོ་བརླགས་པ་རྣམས་གང་དུ་ཡོད་པ་དང་དེ་ཚོའི་བདག་དབང་སུ་ལ་ཡོད་པ། རྒྱལ་ཁབ་གཞན་གྱི་འགྲེམས་སྟོན་ཁང་དུ་བཞུགས་པའི་བོད་ཀྱི་ལྷ་སྐུ་རྣམས་ཀྱི་བདག་དབང་དང་ཕྱིར་ལོག་ག་འདྲ་བྱེད་དགོས་མིན་སྐོར་ལ་དྲི་བ་ཆེན་པོ་ལྷག་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།